ད་དེ་རིང་འདི་ག་གུས་པ་རང་ཉིད་ངོས་ནས་ཡ། ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་ལ་ཡ། གསལ་བསྒྲགས་དང་སྦྲགས་དེ་ག་ནང་བཞིན་གྱི་རྣམ་པ་ཚོ་ལ་ཡ་རེ་སྐུལ་ཡང་ཅིག་ཞུ་འདོད་པ་བྱུང་སོང་། ད་ཁ་སང་ཉིན་ཤས་རིང་ལ་ཡ་མུ་མཐུད་ནས་ཨ་ནི་ནིའུ་ཡོག་ས་གནས་སུ། ས་གནས་གཞོན་ནུ་ལྷན་ཚོགས་རེད། དེ་ག་ནང་བཞིན་གྱི་བུད་མེད་ལྷན་ཚོགས་རེད། བོད་རང་བཙན་སློབ་ཕྲུག་ཚོགས་པ་རེད། དེ་ག་ནང་བཞིན་གྱི་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ངོས་ནས་ཡ་གཞི་རྒྱ་ཆེ་བའི་ལས་འགུལ་ཅིག་དངོས་གནས་གཟི་བརྗིད་ལྡན་པ་ཅིག་སྤེལ་ཐུབ་པ་བྱུང་ཡོད་རེད། དེ་གའི་ཐོག་ལ་ཡ་བླ་མ་དགེ་འདུན་རྣམ་པ་རེད། དེ་ག་ནང་བཞིན་གྱི་མི་མང་རྒན་གཞོན་བར་གསུམ་གཙོས་པའི་ཚང་མ་གི་ནུས་པ་མཉམ་རུབ་དང་དེ་ག་ནང་བཞིན་གྱི་རྒྱབ་སྐྱོར་མཚོན་ཆེད་རེད། དེ་གའི་ཐོག་ལ་ཡ་དངོས་གནས་སོ་སོའི་ངོས་ནས་ཡ་དགའ་ཚོར་ཆེན་པོ་བྱས་ནས་བསྒྲགས་འདུག་གཟི་བརྗིད་ལྡན་པ་ཅིག་གང་ལ་ཟེར་དུས་སྒང་ལ་ཡ་ང་རང་ཚོ་རྒྱ་དམར་དམར་པོ་ལ་ཡ་བརྡ་ལན་ཆེན་པོ་ཅིག་དེ་ག་ནང་བཞིན་གྱི་ཕྱིའི་མི་ལ་ཡ་གོ་རྟོགས་སྤེལ་ཐུབ་པ་ཅིག་བརྡ་ལན་དངོས་གནས་དེ་འདྲ་ཅིག་བྱུང་བ་དེ་ལ་ཡ་ཨ་ནི་སོ་སོ་གཙོས་པའི་གི་ས་གནས་འཛམ་གླིང་ཡུལ་གྲུ་ཁག་ལ་བཞུགས་པའི་གི་ང་རང་ཚོ་བོད་མི་ཡོད་དོ་ཅོག་གི་བརྡ་ལན་དངོས་གནས་ཚོར་བ་ཆེན་པོ་ཅིག་ཟེར་ན་འདྲ་འདུག་དངོས་གནས་སྤོབས་པ་ལྡན་པའི་ཐོག་ནས་དེ་ནི་དེ་ག་ནང་བཞིན་གྱི་ས་གནས་འདྲ་མིན་ལ་ཡ་དངོས་གནས་ལས་འགུལ་རབ་དང་རིམ་པ་ཅིག་སྤེལ་བཞིན་པ་ཅིག་དེ་གའི་ཐོག་ལ་ཡ་སོ་སོའི་ངོས་ནས་ཡ་ནིའུ་ཡོག་ལ་ཡ་གནས་བཞུགས་བོད་མི་ཡོད་དོ་ཅོག་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡི་ཡིན། ད་ད་ལྟ་དེ་ག་ཕྱི་ཟླ་8པའི་གི་ཚེས་12ཉིན་མོ་དེ་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པའི་གི་འོག་ལ་ཡ་ནིའུ་ཡོག་སུ་དེ་ཚོ་ཨ་ནི་གོ་སྒྲིག་ཆེན་པོ་ཞིག་ཟེར་ན་འདྲ་འདུག་གཞི་རྒྱ་ཆེ་བའི་ལས་འགུལ་ཞིག་སྤེལ་གནང་གི་ཡོད་རེད་བ། ད་ལྟ་དེ་གའི་ཐོག་ལ་ནིའུ་ཡོག་གི་སྤྱི་མཐུན་ཚོགས་པའི་གི་གོ་སྒྲིག་འོག་ལ་ཡ། ད་ད་ལྟ་དེ་གའི་ཐོག་ལ་ཡ་སོ་སོའི་རང་ཉིད་ངོས་ནས་ཡ་རྣམ་པ་ཚོ་ལ་ཡ་ཅིག་མཁྱེན་རྟོགས་ཀྱི་ཟེར་ན་འདྲ་འདུག་དེ་འདྲ་ཅིག་རྣམ་པ་ཚོ་ལ་ཡ་ཚིག་གཅིག་གཉིས་ཅིག་ཞུ་འདོད་པ་བྱུང་སོང་། གང་ལ་ཟེར་དུས་སྒང་ལ་ཡ་ད་ད་ལྟ་དེ་ག་ང་རང་ཚོ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཁོ་རང་གིས་ད་དངོས་གནས་ང་རང་ཚོ་བོད་མི་ཡོད་དོ་ཅོག་ལ་ཡ་གཉིད་སད་དགོས་པ་ཅིག་དང་དེ་ག་ནང་བཞིན་གྱི་དངོས་གནས་ང་རང་ཚོ་འཆམ་མཐུན་རེད། རེད་བ། དེ་ག་ནང་བཞིན་གྱི་ང་རང་ཚོ་བོད་ཀྱི་འཐབ་རྩོད་ཀྱི་དོན་དུ་ཡ་ཕྱག་ལས་གནང་དགོས་པ་ཅིག་ཁོ་རང་གིས་འདུག་ཅིག་ཨ་ནི་སྤྱི་ཚོགས་དྲ་ལམ་བརྒྱུད་ནས་ཡ་འཛམ་བུ་གླིང་གི་ཡོངས་ལ་ཡ་དྲིལ་བསྒྲགས་རེད། དེ་ག་ནང་བཞིན་གྱི་རྒྱ་ནག་དམར་པོའི་གཞུང་ལ་ཡ་ཁོ་རང་གིས་བརྡ་ལན་ཆེན་པོ་ཅིག་སྤྲད་ཐུབ་པ་བྱུང་བ་མ་ཟད་རེད་བ། ད་ང་རང་ཚོ་བོད་མི་ཡོངས་ལ་ཡ་དངོས་གནས་སེམས་འགུལ་ཆེན་པོ་ཅིག་ཐེབས་ཐུབ་པ་ཅིག་བརྡ་ལན་ཅིག་བྱུང་ཐུབ་པ་བྱུང་ཡོད་རེད། དེ་དངོས་གནས་ང་རང་ཚོ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་དངོས་གནས་བཀའ་དྲིན་ཉག་ཅིག་ལ་བརྩིས་ནས་སོ་སོའི་ངོས་ནས་ཡ་དེ་འདྲ་ཅིག་གི་ཞུ་ཡས་ཀྱི་འདོད་པ་བྱུང་སོང་། ད་ད་ལྟ་དེ་གའི་ཐོག་ལ་ཡ་ཞུ་ཡས་ཞིག་ལ་ཡ་ད་དངོས་གནས་ང་རང་ཚོ་དུས་ལ་སླེབས་པ་ཅིག་ཟེར་ན་འདྲ་འདུག་རེད་བ། ད་ང་རང་ཚོ་རང་གིས་མ་བྱས་ན་ཨ་ནི་གཞན་ལ་ཡ་ཅིག་གི་བློ་བཀལ་སོགས་པ་དང་ཡིད་ཆེས་བྱེད་ཐུབ་པ་ཅིག་ད་ཡོད་མ་རེད། དེ་ཡིན་དུས་སྒང་ལ་ཡ་ད་ང་རང་ཚོ་གི་འགན་ཞིག་འཁྱེར་བའི་ཐོག་ནས་བོད་མི་ཡོད་དོ་ཅོག་གིས་སོ་སོ་སོ་གི་ཨ་ནི་དཔུང་པ་ལ་ཡ་འགན་ཞིག་འཁྱེར་ནས་རེད་བ། དེ་གནང་དགོས་དེ་དཔེ་གལ་ཆེན་པོ་བྱེད་དུས་སྒང་ལ་ཡ་ཨ་དེ་གའི་ཐོག་ལ་ཡ་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞལ་ཆེམས་དེ་ཡིད་ལ་བཅངས་ནས་དངོས་གནས་ཁོ་རང་གིས་ག་རེ་གསུང་གི་འདུག་རེད་བ། དངོས་གནས་ཁྲ་སིག་སིག་ཅིག་ང་རང་ཚོས་གསན་ཡོད་རེད་རེད་བ། དེ་གི་ཐོག་ལ་ཡ་ད་ད་ལན་དངོས་གནས་ང་རང་ཚོ་འཛམ་གླིང་ས་ཕྱོགས་གང་ས་ལ་བཞུགས་པའི་གི་རྒན་གཞོན་བར་གསུམ་གཙོས་པའི་གི་དེ་ག་ནང་བཞིན་གྱི་ཚང་མས་གི་དེ་གི་ཐོག་ལ་ཡ་སེམས་འགུལ་ཟེར་ན་འདྲ་འདུག་ཆེན་པོ་ཅིག་ངང་ནས་ཡ་གནང་དང་གནང་བཞིན་པ་ཅིག་རེད་ལ། དེ་གི་ཐོག་ལ་ཡ་མུ་མཐུད་ནས་ཅིག་གནང་རོགས་གནང་ཟེར་རྣམ་པ་ཚོ་ལ་ཡ་རེ་སྐུལ་ཞིག་ཞུ་ཡ་ཡིན། ད་ད་ལྟ་དེ་གི་ཐོག་ལ་ཡ་ནིའུ་ཡོག་གི་ས་གནས་སྤྱི་མཐུན་ཚོགས་པའི་གི་གོ་སྒྲིག་འོག་ལ་ཡ་ཞུ་དགོས་ཞུས་པ་དེ་ལ་ཡ་སོ་སོའི་ངོས་ནས་ཡ་ཐུགས་རྗེ་ཆེ་ཞུ་ཡ་དེ་གཅིག་ཡིན་རེད་བ། རྣམ་པ་ཚོ་ལ་ཡ་གཅིག་ད་ཉིན་ང་ཚོ་མི་ནི་སོ་ཊ་ལ་ཡ་བྱང་ཨ་རི་གི་སྤྱི་མཐུན་ཚོགས་པའི་གི་ཚོགས་འདུའི་སྐབས་ལ་ཡ་བཅར་བའི་སྐབས་ལ་ཡ་དེ་གའི་ཐོག་ལ་ཡ་སྤྱི་བཏང་གི་ང་རང་ཚོ་ཨ་རི་དོན་གཅོད་ཀྱི་ད་བརྗོད་གཞི་ཟེར་བ་རེད་བ། ཨེ་ཇེན་ཌ། ཨིན་ཇི་ཐོག་ལ་ཞུ་ན་ཨེ་ཇེན་ཌ་ཟེར་བ་རེད། ད་འདུག་ཅིག་ཁོ་རང་ཚོ་གི་བསྣམས་ཕེབས་ཀྱི་ཡོད་རེད། ང་འདྲ་བོ་ཅིག་ད་ལྟ་ཉར་དུ་ཡོད་རེད་བ། དེ་ང་རང་ཚོ་ད་ལྟ་དེ་དེའི་སྐབས་ལ་ང་ཚོ་གི་ཡིག་ཆ་གི་གཏན་འབེབས་བྱས་པ་དེ། དེའི་སྐབས་ལ་ཡ་ཨ་རི་དོན་གཅོད་ཀྱིས་དེའི་སྐབས་ལ་ཡ་བརྗོད་གཞི་ཅིག་འདུག་བསྣམས་ཕེབས་པའི་སྐབས་ལ་ཡ་ཟེར་ན་ཨེ་ཇེན་ཌ་དེའི་ནང་ལོགས་ལ་ཡ་དམིགས་བསལ་གྱི་འཐབ་རྩོད་ཀྱི་ལས་འགུལ་གྱི་དེ་འདྲའི་ཐོག་ལ་ཡ་བསྣམས་ཕེབས་མི་འདུག་དེའི་སྐབས་དེ་རེད་བ། ཨ་ནི་སོ་སོ་གཙོས་པའི་གི་དེ་ག་ནང་བཞིན་གྱི་བྱང་ཨ་རི་གི་སྤྱི་ཟུར་བསྟན་འཛིན་འཇིགས་མེད་ལགས་རེད། དོན་གྲུབ་ཚེ་རིང་ལགས་རེད། དེ་ག་ནང་བཞིན་གྱི་ས་གནས་ཆུང་ཁག་ཁག་གི་ཚོགས་གཙོ་རྣམ་པ་གིས་ད་ང་ཚོ་མི་ཉུང་ཤས་ལ་མི་ཤི་མེད། དེ་སྐབས་ལ་ར་མི་དྲུག་བདུན་ཞིག་མི་ཤི་གི་དེ་གི་ཐོག་ལ་ཡ་དངོས་གནས་ཉི་མ་གསུམ་རིང་ག་ལ་ཡ་གཅིག་གི་ཞུ་གཏུག་ཟེར་ན་འདྲ་འདུག་བསམ་འཆར་ཅིག་ཕུལ་བ་ཡིན། དེ་སྐབས་ལ་ར་དམིགས་བསལ་གྱི་ད་དེ་ནང་ལོགས་ལ་ཡ་ང་ཚོའི་འཐབ་རྩོད་ཀྱི་ལས་འགུལ་དེ་མང་ཙམ་སྤེལ་དགོས་འདུག་རེད་བ། སྤྱི་བཏང་གི་དེའི་ནང་ལོགས་ལ་ཡ་ང་རང་ཚོ་ཞབས་རིམ་ལ་གཙོས་པའི་གི་ད་དེ་ག་ནང་བཞིན་གྱི་གཟའ་མཇུག་སློབ་གྲྭ་སྐོར་དུ་ད་མང་པོ་ཅིག་བསྣམས་ཕེབས་ཡོད་རེད་བ། ཡིན་ནའི་ད་ང་ཚོ་ རང་དབང་ལུང་པ་ལ་ཡོད་དུས་སྒང་ལ་ཡ། ང་རང་ཚོ་བོད་ནང་ལ་ཡ་ཛ་དྲག་བྱུང་སྒང་ལ་གདུང་སེམས་མཉམ་སྐྱེད་ཅིག་ཞུ་གི་ཡིན་ཟེར་གྱི་ཡོད་རེད་ལ། སྤྱིར་བཏང་གི་ཨ་ནི་གནང་བསྡད་ཀྱི་ཡོད་རེད། ཡིན་ནའི་ད་ང་ཚོ་ཤུགས་ཆེ་རུ་བཏང་དགོས་འདུག་ཡོད་དུས་སྒང་ལ་ཡ་རེད་བ། འོ་ནས་དེ་ཡོད་དུས་སྒང་ལ་ཡ་སོ་སོའི་ངོས་ནས་ཡ་ཚོར་བ་ཆེན་པོ་ཅིག་ངང་ནས་ཡ་དེའི་ཐོག་ལ་ཡ་ཚོགས་འདུའི་ནང་ལ་ཞུས་པ་ཡིན། ཨ་ནི་དེ་གཞི་བཟུང་གི་ང་ཚོ་དེའི་སྐབས་ལ་ཡ་ད་ཉི་མ་གསུམ་རིང་ག་དེ་ལ་ཡ། དེའི་སྐབས་དེ་ལ་ང་ཚོ་ག་རེ་ཞུ་རྒྱུ་བྱུང་ལབ་དུས་སྒང་ལ་ཡ། ཨ་ནི་གཞི་རྒྱ་ཆེ་བའི་ལས་འགུལ་ཅིག་སྤེལ་དགོས་འདུག་ཟེར་བ། ཨ་ནི་སྐྱབས་མགོན་དོན་གྱི་བདག་པོ་གི་ཨ་ནི་གོ་སྟོན་བྱེད་དུས་སྒང་ལ་རེད་བ། ཨ་ནི་དེའི་སྐབས་ལ་ཡ་སྤྱི་ཟུར་བསྟན་འཛིན་འཇིགས་མེད་ལགས་རེད། དེ་ནི་ང་ཚོ་ད་ད་ཉུང་ཤས་ཤིག་རེད། བོ་སི་ཊོན་གྱི་ཚོགས་གཙོ་ཟུར་པ། ད་ད་ལྟ་ཆ་ཚོགས་གཙོ་ཟུར་པ་རེད་བ། བོ་སི་ཊོན་གྱི་ཚོགས་གཙོ་རེད། ཀོ་ལོ་ར་ཌོ་རེད། ཝར་མོན་རེད། ཕི་ལ་ཌེལ་ཕི་ཡ་རེད། ཨ་ནི་སན་ཧྥ་རན་སིས་ཀོ་ནི་ད་ང་སོ་སོ་རང་ཉིད་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཅིག་སྐབས་ལ་ཡ་དངོས་གནས་སོ་སོ་གཙོས་པའི་གི་ང་ཚོ་ཕྱག་རོགས་རྣམ་པ་ཚོ་གི་རབ་དང་རིམ་པ་ཅིག་ཞུས་པའི་གཞིར་བཟུང་གི་ཨ་ནི་ཉིན་མཐའ་མ་དེ་ལ་ཡ་ད་ང་ཚོ་འདུག་ཞིག་གཏན་འབེབས་ཅིག་བྱེད་ཐུབ་པ་རེད། དམིགས་བསལ་རྣམ་པ་ཚོ་ལ་རེད་བ། ཞུ་ཡས་ཤིག་ལ་ཡ། ད་དེའི་སྐབས་ལ་ཡ་དམིགས་བསལ་གྱི་ད་ག་ཟེར་བ་རེད། གྲོས་ཆོད་ཟེར་བ་རེད་བ། གྲོས་ཆོད་གཉིས་ཅིག་བཞག་ཐུབ་པ་བྱུང་རེད། རྣམ་པ་ཚོ་ལ་ཞུ་ཡས་ཤིག་ལ་རེད་བ། ད་དེའི་སྐབས་ལ་ཡ། གྲོས་ཆོད་གཉིས་དེ་ག་རེ། གདུང་སེམས་མཉམ་སྐྱེད་དང་དེ་ག་ནང་བཞིན་གཞི་རྒྱ་ཆེ་བའི་ལས་འགུལ་ཟེར་ནས་རེད་བ། དེ་འདྲ་ཅིག་བྱུང་བ་རེད། དེའི་སྐབས་ལ་ང་ཚོ་རེད་བ། ད་དེའི་སྐབས་ལ་ཡ། དོན་ཚན་གཉིས་པ་དེ་ལ་ན་ག་རེ་བཀོད་ཟེར། གཞི་རྒྱ་ཆེ་བའི་ལས་འགུལ་སྐོར་དེ་ལ་ཡ་ད་ག་རེ་བྱུང་བ་རེད་ཟེར་དུས་སྒང་ལ་ཡ་རྣམ་པ་ཚོ། སོ་སོ་གཙོས་པའི་གི་ཟེར་ན་འདྲ་འདུག་ད་ས་གནས་སན་ཧྥ་རན་སིས་ཀོ་ནས་ད་ང་རང་རེད། ང་ཚོ་མི་བཞི་ཕྱིན་པ་རེད་རེད་བ། དེའི་སྐབས་ལ་སོ་སོ་གཅིག་པུ་གཅིག་གི་ཨ་ནི་ལས་འགུལ་གྱི་ཐོག་ལ་ཡ་གཅིག་བྱེད་དགོས་ཀྱི་འདུག་རེད་བ། དེ་འདྲ་ཞིག་སྤེལ་དགོས་ཀྱི་འདུག་ཞེས་པའི་གཞིར་བཟུང་གི་དེ་ག་ནང་བཞིན་གྱི་གཞི་རྒྱ་ཆེ་བའི་ལས་འགུལ་ཞིག་སྤེལ་དགོས་ཀྱི་འདུག་ཞེས་པའི་གཞིར་བཟུང་གི་ད་གང་ལྟར་གཏན་འབེབས་ཞེས་པའི་གཞིར་བཟུང་འདི་ལ་ཡ་རྣམ་པ་ཚོ་ལ་ཡ་ངེད་ཀྱིས་སྒྲོག་སྦྱང་ཞུས་ཞུ་བ་ཅིག་རེད་བ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་ཟེར་བ། བོད་གཞུང་མང་གཉིས་ཀྱི་འབད་བརྩོན་ལ་བརྟེན་ནས་དེང་སྐབས་རྒྱལ་སྤྱིའི་ཐོག་བོད་དོན་གྱི་གནས་བབ་གང་ལེགས་ཡོད་པ་དེ་ལྟར་ཡང་། ད་དུང་སྔར་ལས་ཆེ་བའི་དོ་སྣང་སླེབས་ཐབས་དང་། ད་དེ་དཔེ་གལ་ཆེན་པོ་རེད་བ། སྔོན་མ་ད་༸གོང་ས་མཆོག་དངོས་གནས་འཛམ་བུ་གླིང་ཡུལ་གྲུ་ཁག་ལ་ཡ་ཕྱག་གཉིས་ཐལ་མོ་སྦྱར་ནས་ང་རང་ཚོ་བོད་མི་རིགས་ཀྱི་ཆེད་དུ་དང་བོད་ཀྱི་འཐབ་རྩོད་ཀྱི་དོན་ལ་ཡ་སྐུ་ལས་རབ་དང་རིམ་པ་མང་པོ་ཞིག་བསྐྱོན་ཡོད་རེད་བ། ད་ཕྱིས་སུ་ད་རྣམ་པ་ཚོ་གསན་གསན་རེད་བ། མཁྱེན་མཁྱེན་རེད། ང་རང་ཚོ་གི་བོད་ཀྱི་ཟེར་ན་འདྲ་འདུག་བོད་རྒྱལ་ཁབ་ཀྱི་དོན་དུ་ཟེར་ན་འདྲ་འདུག་འཐབ་རྩོད་ཀྱི་དོན་དུ་ཟེར་ན་འདྲ་འདུག་རྒྱབ་སྐྱོར་གྱི་མཚོན་བྱེད་འདྲ་འདུག་དེ་ག་རེ་ད་ཉུང་རུ་ཉུང་རུ་ཅིག་དངོས་གནས་རེད་བ། དཔེ་ག་རོ་ཅིག་ཉམས་པ་ཅིག་རྣམ་པ་ཚོ་གསན་ཡོད་རེད་བ། མཁྱེན་གྱི་རེད། དེ་ག་ནས་སོ་སོ་ལ་ཡ་ད་ལྟ་དེ་ཕྱི་རྒྱལ་མི་སྣ་ཁག་གིས་ད་སྔོན་མ་དང་མ་འདྲ་བར་བོད་ཀྱི་ཟེར་ན་འདྲ་འདུག་ང་རང་ཚོ་བོད་རྒྱལ་ཁབ་ཀྱི་དོན་དུ་ཡ་འཐབ་རྩོད་འདི་ད་ག་འདྲ་བྱས་པ་རེད། གོ་རྒྱུ་ཚོར་རྒྱུ་ཞེ་དྲག་མི་འདུག་དེ་འདྲའི་ལབ་མཁན་བྱུང་སོང་རེད་བ། ད་གང་ལྟར་ང་རང་ཚོ་དུས་ལ་སླེབས་བཞག་ཟེར་བ། དུས་ལ་སླེབས་འདུག་ག་ད་ང་རང་ཚོ་གི་ལས་འགུལ་མང་སྤེལ་དགོས་དེ་དཔེ་གལ་ཆེན་པོ་ཅིག་རེད་བ། དེ་ཡིན་དུས་སྒང་ལ་ཡ་མི་རེ་ངོ་རེ་གི་འགན་འཁྱེར་བའི་གཞིར་བཟུང་གི་རེད་བ། དངོས་གནས་ད་ང་རང་ཚོ་ལས་འགུལ་སྤེལ་དགོས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ད་སྔར་ལས་ལྷག་དེ་ཡིན་ད་ཡིན་རེད་བ། གང་ལ་ཟེར་དུས་སྒང་ལ་ཡ་རྒྱ་ནག་དམར་པོའི་གཞུང་གིས་ད་ང་རང་ཚོ་མནར་གཅོད་ག་འདྲ་བཏང་གནང་གི་འདུག་དམ་དྲག་ག་འདྲ་གནང་གི་འདུག་རེད་བ། ཆེ་རུ་ཆེ་རུ་མེད་བཞིན་གྱི་ཁོས་ཀྱི་ག་ཟེར་དགོས་རེད། སྡུག་རུ་སྡུག་རུ་མེད་བཞིན་གྱི་ཁོས་ཀྱི་བཟང་རུ་བཟང་བཏང་གི་ཡོད་མ་རེད་བ། དེ་ནང་བཞིན་གྱི་ཕྱིའི་འཛམ་གླིང་ལ་ཁོས་ཀྱི་ག་ཟེར་དགོས་རེད། ད་སྡིགས་ར་ག་འདྲ་བཏང་གི་འདུག་རེད་བ། ཁོས་ཀྱི་ཚོང་འབྲེལ་གྱི་ཐོག་ནས་དམག་ག་འདྲ་རྒྱག་གི་འདུག་མི་གི་ཆ་ནས་ག་འདྲ་ཁོས་དམག་ག་འདྲ་རྒྱག་གི་འདུག་རེད་བ། ད་དཔེ་སྟོན་ཞུས་ན་རེད་ད། རྣམ་པ་ཚོ་ལ་ཞུ་བྱེད་ལ་ཡ། ཁོས་ཀྱི་ད་ཚོང་གི་ཐོག་ནས་ཡ་ཟེར་བ་ད་དམག Trade War ཟེར་བ། དེ་གའི་ཐོག་ནས་ཁོས་ས་གི་སྟེང་ནས་ཁོས་ཀྱི་མི་བཏང་ཡོང་གི་རེད། རྣམ་པ་ཚོ་ལ་ཞུ་བྱེད་ལ་ཡ། ད་རྣམ་པ་ཚོ་ལ་ཡ་དཔེ་སྟོན་དུ་མ་སོང་ན་ཡ། གསར་འགྱུར་བརྒྱུད་ལམ་ཁག་གཟིགས་ཡོད་ཀྱི་རེད། དཔེ་བཞག་ན་ཨ་རི་ལ་ཡ། ཁོས་མེག་སི་ཀོའི་བརྒྱུད་ནས་ཡ་རྒྱ་མི་གཞོན་སྐྱེས་ག་ཚོད་བཏང་གནང་གི་འདུག་རེད་བ། འདི་ཚང་མ་ལོ་ད་འདི་རེད་བ། ས་ནས་དམག་རྒྱག་ཡོང་དུས་མི་མང་བཏང་ཡོང་རེད་བ། འདི་བསྟན་འདུག་ག་ད་དྲ་རྒྱའི་མདུན་ནས་དམག་རྒྱག་གི་ཡོད་ད་ཁོ་གི་རེད་བ། Cyber attack ལབ་ཀྱི་འདུག་བ། དེ་ཚང་མ་ལོ་ད་འདི་འདྲ་ཐོག་ལ་ཡོད་ཁོས་འདྲ་མི་འདྲ་གང་ལྟར་ད་ང་རང་ཚོ་བོད་ད་ཕར་གཡུག་ཤོར་བ་ཁོ་གི་རེད་བ། ད་ནེ་པ་ལ་ཡིན་གྱི་ནས་ཁོ་གི་འདི་འདྲ་ཅིག་ད་དམ་དྲག་ཆེ་རུ་ཆེ་རུ་ཅིག་བཏང་འདུག་ག་ད་ང་རང་ཚོ་འོ་ནས་བོད་རིགས་རང་གིས་མ་བྱེད་ན། ང་རང་ཚོ་བོད་མི་ཚོ་རང་གིས་མ་བྱེད་ན་དངོས་གནས་ཕྱིའི་མི་ལ་ཡ་ད་ང་རང་ཚོ་གི་བློ་འགེལ་དེ་ཅིག་དེ་འདྲ་ཡོད་མ་རེད། དེ་ཡིན་དུས་ག་ལ་ད་ང་རང་ཚོ་སྔར་ལས་ལྷག་པ་ཅིག་བྱེད་དགོས་དུས་སྒང་ལ་ཡ་རེད་བ། དཔེ་གལ་ཆེན་པོ་ཅིག་རེད་བ། དེ་འདྲ་ཅིག་ད་དེ་ནང་འཁོད་ཡོད་རེད་བ། ད་དུང་སྔར་ལས་ཆེ་བའི་དོ་སྣང་སླེབས་ཐབས་དང་བོད་རྒྱ་ནག་གཞུང་གིས་བོད་ནང་ཟེར་བ་རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་ངོ་བོ་ཤུལ་མེད་དུ་གཏོང་རྒྱུའི་སྲིད་བྱུས་ངན་པ་སྒོ་གང་ས་ནས་ཟེར་ལག་བསྟར་བྱེད་བཞིན་པ་འགོག་ཐབས་སུ་ བྱང་ཨ་རིའི་ནང་གཞི་རྒྱ་ཆེ་བའི་ལས་འགུལ་ཞིག་སྤེལ་ཐབས་གནང་དགོས་པ་དང་། གཞི་རྒྱ་ཆེ་བའི་ལས་འགུལ་དེ་ཡང་ཚགས་ཚུད་ནུས་པ་ལྡན་པ་དང་གཞན་གྱི་དོ་སྣང་ཤུགས་ཆེ་སླེབས་དགོས་ན། དུས་ཚོད་འདང་ངེས་བཏང་ནས་གང་ཅིའི་གྲ་སྒྲིག་འཐུས་ཚང་དང་ཟེར་བ། ལས་འགུལ་གྱི་དུས་ཚོད་འདེམས་སྟངས་མ་ནོར་བ་ཞིག་དགོས་སྟབས་ཟེར། ཕྱི་ལོ་2028ཀྱི་ལོ་ནས་2008ལ་ཟེར་དུས་ད་ལོ་20འཁོར་བའི་དེ་འདྲ་ཅིག་གི་གཞིར་བཟུང་གིས་ད་གང་ཅི་2028ལ་སྤེལ་གྱི་ཡིན་ཟེར་དེ་འདྲ་ཅིག་ང་ཚོ་གཏན་འབེབས་བྱས་ཡོད་འདི་ནང་ལོགས་རེད་བ། ད་གང་ལྟར་རྣམ་པ་ཚོ་ལ་ཡ་ད་ཡི་གོང་དུ་ཞུས་པ་གཞིར་བཟུང་རེད། སྔར་ལས་ལྷག་པ་ཅིག་རེད་རེད་བ། དེ་ག་ནང་བཞིན་གྱི་ད་ང་རང་ཚོ་ག་སོ་བར་ད་དུས་ཚོད་དང་ཚང་མ་ཅིག་སྟབས་བསྟུན་ནས་ཅིག་བྱེད་དགོས་འདུག་གང་ལ་རེད། དེ་གལ་ཆེན་པོ་ཞེ་དྲག་རེད་རེད་བ། དེ་འདུག་གང་ལ་ཡ། དུས་ཚོད་བཅད་པ་རེད་བ། ད་ད་ལྟ་འདི་ན་འཁོད་འདུག་གཞི་རྒྱ་ཆེ་བའི་ལས་འགུལ་དེ་ཡང་ཚགས་ཚུད་ནུས་པ་ལྡན་པ་དང་། ད་ད་ལྟའི་ཆ་ལ་ཡ་ང་རང་ཚོ་དངོས་གནས་ཚགས་ཚུད་པོ་ཅིག་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞལ་ཆེམས་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ད་ནས་ང་རང་ཚོ་དངོས་གནས་ཚགས་ཚུད་པོ་ཞེ་པོ་ཅིག་རྡོག་རྩ་གཅིག་སྒྲིལ་ཅིག་ནུས་པ་ཅིག་བསྟན་ཐུབ་པ་ཅིག་བྱུང་བསྡད་ཡོད་རེད། ད་ལྟ་དུས་ལ་ཡོད་རེད་བ། ཨ་ནི་གཞན་གྱི་དོ་སྣང་ཤུགས་ཆེ་སླེབས་དགོས་ན། ད་ལྟའི་དུས་ལ་ཡ། ད། ཕྱིའི་མི་གིས་ཟེར་ན་འདྲ་འདུག་འཛམ་བུ་གླིང་ས་གནས་གང་ས་ནས་ད་ལྟ་དངོས་གནས་ད་དོ་སྣང་ཞིག་སླེབས་དགོས་པ་ཅིག་དོ་སྣང་སླེབས་དགོས་ལ་ཡ་ང་རང་ཚོ་གིས་ལས་འགུལ་ཅིག་སྤེལ་དགོས་ཀྱི་ཡོད་རེད་བ། གཞི་རྒྱ་ཆེ་བའི་ལས་འགུལ་སོགས་པ་དང་དེ་ག་ནང་བཞིན་གྱི་མུ་མཐུད་ནས་ད་ང་ཚོ་གིས་ལས་འགུལ་སྤེལ་ན་ཨ་ནི་ཕྱིའི་མི་གིས་དོ་སྣང་ཞིག་སླེབས་ཀྱི་རེད་བ། དེ་ག་ནང་བཞིན་གྱི་རྒྱབ་སྐྱོར་གྱི་མཚོན་བྱེད་ལ་ཡ་བསམ་ཤེས་ཡོད་མཁན་དེ་ཚོ་གིས་དོ་སྣང་བྱེད་ཀྱི་རེད་བ། ད་བསམ་ཤེས་མེད་ན་ནི་དེ་ག་རང་རེད། ད་རྣམ་པ་ཚོ་གིས་ཟེར་ཡོད། དང་པོ་ངས་ལ་ང་རང་ཚོ་ནང་ལོགས་ལ་ཡ་མི་ཁ་ཤས་ལ་བསམ་ཤེས་མི་འདུག་བ། ད་ལྟའི་བརྒྱ་ཆ་ངས་འདུག་བལྟས་འདུག་ག་བརྒྱ་ཆ་60་70ཅིག་གཉིད་ཁུག་ཐུབ་ཟེར་བ་ཅིག་རེད་བ། དེ་ག་ནང་བཞིན་གྱི་ང་རང་ཚོ་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཟེར་ན་འདྲ་འདུག་བཙན་བྱོལ་བོད་གཞུང་གི་ཨ་ནི་སྒང་ལ་བཞུགས་མཁན་རྣམ་པ་ཚོ་གི་ཨ་ནི་དགོངས་འཆར་ག་འདྲ་འདུག་ད་ཁྲ་ཚིག་ཚིག་ཅིག་ཟེར་གྱི་ཡོད་རེད་བ། དེ་ཡིན་དུས་སྒང་ལ་ཡ་ད་ང་རང་ཚོ་གི་དངོས་གནས་ཚགས་ཚུད་ལྡན་པ་དང་དུས་ཚོད་དང་བཅས་པ་ཚང་མ་ལ་ད་དེ་ལ་དུས་ཚོད་འདང་ངེས་བཏང་ནས་གང་ཅིའི་གྲ་སྒྲིག་འཐུས་ཚང་གྲ་སྒྲིག་གྲ་སྒྲིག་ད་ཕྱི་མ་དུ་ཡོད་མ་རེད། དང་པོ་ངས་ལ་ཡ་ང་རང་ཚོ་གོ་སྒྲིག་ཚོགས་ཆུང་ཞིག་ཡག་པོ་དགོས་ཀྱི་རེད། དེ་ག་ནང་བཞིན་གྱི་ད་ད་ལྟ་དུས་བཤད་པ་ན་ད་ལྟ་ང་ཚོ་དུས་ལ་སླེབས་བཞག་ཟེར་བ་ཚགས་ཚུད་ནུས་པ་ལྡན་པ་དེ་ད་ལྟ་ད་ང་ཚོ་རྡོག་རྩ་གཅིག་སྒྲིལ་ཅིག་སླེབས་བསྡད་ཡོད་རེད་བ། རྣམ་པ་ཚོ་ཞུ་ཡས་ཅིག་ལ་ཡ། དེ་ཡིན་དུས་སྒང་ལ་ཡ། ད་ལས་འགུལ་འདི་ཨ་ནི་མ་ནོར་བ་ཞིག་ཁྱོན་ནས་ནོར་ཡོད་མ་རེད། ད་ད་ལྟ་ང་ཚོ་ལས་འགུལ་གྱི་དུས་ཚོད་འདེམས་སྟངས་མ་ནོར་བ་ཞིག་ནོར་ཡོད་མ་རེད། ད་ད་ལྟ་དེ་དུས་ཏག་ཏག་ཅིག་ལ་སླེབས་བསྡད་ཡོད་ང་རང་ཚོ་རེད་བ། རྣམ་པ་ཚོ་དེའི་གོང་དུ་ཞུས་པ་ནང་བཞིན་གྱི། དེ་ཡིན་དུས་སྒང་ལ་ཡ། ང་ཚོ་གི་ད་ལྟ་དེ་གི་ཐོག་ལ་ཡ། མི་ནི་སོ་ཊ་གི་ན་ཊ་གི་མི་ཊིང་སྐབས་ལ་ཡ། 2028ཀྱི་འདི་ལ་བྱེད་ཀྱི་ཡིན། འདི་འདྲ་ཞིག་འཁོད་དེ་ཡོད་འདི་ནང་ལོགས་རེད་བ་རྣམ་པ་ཚོ། དེའི་སྐབས་ལ་ཡ། སོ་སོའི་རང་ཉིད་ངོས་ནས་ཡ། ཞུ་རྒྱུ་བྱུང་། གང་ལ་ཟེར་དུས་སྒང་ལ་ཡ། དེའི་སྐབས་ལ་ང་ཚོ་ཚང་མ་འཁྱུར་ཚར་རེད་རྒྱུན་ལས་ཚང་མ་ལོ། རེད་བ་རྣམ་པ་ཚོ། ད་ང་ཚོ་ནི་ད་ནི་འདི་ཟླ་བ་ཕྱེད་ལ་འཁྱུར་འགྲོ་དགོས་རེད། ང་ཚོ་སན་ཧྥ་རན་སིས་ཀོ་ས་གནས་རྒྱུན་ལས་འདི་སྐབས་ལ་ཚོགས་འདུ་བཅར་མཁན་མི་བཞི་འདི་ཚང་མ་འཁྱུར་འགྲོ་དགོས་རེད། ད་ང་ཚོ་རྒྱུན་ལས་དེ་ག་ནང་བཞིན་གྱི་ས་གནས་གཞན་ལ་ཡ་2028ལ་ཚང་མ་འཁྱུར་འགྲོ་དགོས་རེད། ཕལ་ཆེར་ངའི་བསམ་པ་ད་དོན་གཅོད་ཅིག་ཞུ་དགོས་ཡོད་ཀྱི་རེད། རེད་བ། དེ་ག་ནང་བཞིན་གྱི་ང་རང་ཚོ་བོད་རིགས་འབྲེལ་མཐུད་པ་འདིའི་སྐབས་ལ་ཡ་ཀུན་དགའ་བཀྲ་ཤིས་ལགས་ཁོ་རང་ད་འཁྱུར་ནས་ད་ལྟ་ང་ཚོ་བདེ་སྲུང་བཀའ་བློན་ཆགས་བསྡད་རེད་བ། ད་དེའི་སྐབས་ལ་ང་ཚོ་ཞིག་གུང་བསྡད་ཀྱི་ཡིན་པས་ད་ལྟ། ཛ་དྲག་དེ་འདྲ་གི་གནས་སྟངས་ཅིག་ལ་བརྟེན་ནས་རེད་བ། དངོས་གནས། དེ་ཡིན་དུས་སྒང་ལ་ཡ་ད་ད་ལྟ་གོ་སྐབས་དེ་འདྲ་ཞིག་བཟུང་ནས་རེད་བ། ང་རང་ཚོ་གི་ཛ་དྲག་གི་ཡིན་དུས་སྒང་ལ་ཡ། དངོས་གནས་དེའི་དུས་ཚོད་དེ་ལ་ཡ་སྒུག་མ་བསྡད་པ་བྱས་ནས། ངེས་པར་དུ་ད་ང་ཚོ་སྤེལ་དགོས་དེ་དཔེ་གལ་ཆེན་པོ་རེད་བ། དེ་ཡིན་དུས་སྒང་ལ་2028ལ་ཡ་བྱེད་ཀྱི་ཡིན་ཟེར་དུས་སྒང་ལ་སོ་སོའི་རང་ཉིད་ངོས་ནས་ཡ་དངོས་གནས། གང་ཟེར་བར་ད་ཚོར་བ་ཟེར་ན་འདྲ་འདུག་དེ་ག་ལ་འགྲིག་མ་སོང་ཨ་ཁ་བསམ་བསམ་བྱས་ནས་སོ་སོ་ས་གནས་ལ་ཡ་འབྱོར་མ་ཐག་ཏུ། རེད་བ། སོ་སོ་ས་གནས་ལ་འབྱོར་མ་ཐག་ཏུ། སོ་སོའི་ངོས་ནས་ཡ་སོ་སོ་གི་འཐབ་གྲོགས། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་གཅིག་རེད། རྒན་ངག་དབང་བཀྲ་ཤིས་ལགས་རེད། ནིའུ་ཡོག་བཞུགས་ཡོད་རེད་བ། རྣམ་པ་ཚོ་གི་ཨ་བོད་ཛ་དྲག་ཚོགས་པའི་གི་ཁོ་རང་རེད་བ། ཚོགས་གཙོ་ཟེར་ན་འདྲ་འདུག་དེ་ག་ནང་བཞིན་གྱི་དེའི་སྐབས་ལ་ཡ་བསྟན་འཛིན་ལུང་རྟོགས་ལགས་རེད། ཀལ་གྷ་རི་བཞུགས་མཁན། དེ་ག་ནང་བཞིན་གྱི་ཐུབ་བསྟན་ཆོས་ཉིད་ལགས་རེད། ཕི་ལ་ཌེལ་ཕི་ཡ་བཞུགས་མཁན་རེད་བ། ད་ང་ཚོ་ཚང་མ་ལོ་འཐབ་གྲོགས་བྱེད་དུས་སྒང་ལ་ཡ་སོ་སོའི་ངོས་ནས་ཡ་དེའི་སྐབས་ལ་ཡ་ན་ཊ་མི་ཊིང་ལ་དེ་འདྲས་བྱུང་སོང་། ཡིན་ནའི་དེའི་སྐབས་ད་དེ་འདྲས་ཅིག་སྒུག་བསྡད་མ་རེད། རེད་བ་རྣམ་པ་ཚོ། དེ་ག་ནང་བཞིན་གྱི་དེའི་སྐབས་ལ་ཡ་སོ་སོ་གི་རྒྱབ་སྐྱོར་དང་མ་ཚད་སྤྱི་ཟུར་བསྟན་འཛིན་འཇིགས་མེད་ལགས་རེད། རེད་བ། སྤྱི་ཟུར་བསྟན་འཛིན་འཇིགས་མེད་ལགས་ཀྱིས་དེའི་སྐབས་ལ་ཡ་དངོས་གནས་ཁོ་རང་གིས་རྒྱབ་སྐྱོར་གནང་བ་རེད། བཀའ་མོལ་ཞུས་པ་རེད་དེའི་ནང་ལོགས་ང་ཚོ་རེད་བ། དེ་ཡིན་དུས་སྒང་ལ་ཡ། དེའི་སྐབས་དེར་ད་རྣམ་པ་ཚོ་གིས་དེ་འདྲས་ཅིག་བྱུང་འདུག་ག་ལ་འགྲིག་ས་མ་རེད་བསམ་པ་ཞིག་སོང་། སོ་སོ་ས་གནས་ལ་འབྱོར་མ་ཐག་ཏུ་སོ་སོ་གི་འཐབ་གྲོགས་གཅིག་ལ་ཡ་ འཐབ་གྲོགས་གཅིག་པ་ཚོ་ལ་ཡ་འབྲེལ་བ་བྱས་ཞུ་སོང་གི། ཨ་ནི། ཚང་མ་གིས་ཡག་པོ་འདུག་ཟེར་བའི་ཞལ་གསུང་གི་ད་ལྟ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཁོ་རང་གི་ཞལ་བཞེས་ཆེན་པོའི་ངང་ནས་ཟེར་ན་འདྲ་འདུག་རེད་བ། དམིགས་བསལ་གྱི་ཁོ་རང་གི་བོད་རྒྱལ་ཡོངས་རང་བཙན་སློབ་ཕྲུག་ཚོགས་པ་གི་སྔན་མ་ནས་དེ་འདྲ་གི་འཆར་གཞི་ཞིག་འདུག་བ། སེམས་ནང་ལ་རེད་བ། ད་ངེད་ཀྱིས་ཅིག་བཤད་ཡ་འདུག་གང་ལ་ཡ་ཁོ་རང་ངོས་ནས་ཡ་འདི་ཐོག་ལ་ཡ་ཡིན་དང་ཡིན་ཟེར་བའི་ཞལ་གསུང་གི་ཁོ་རང་གི་ཉི་མ་བདུན་བརྒྱད་སོ་སོ་གི་རེད་བ། ཉིན་མཚན་མེད་པའི་གི་སོ་སོ་གི་ཉིན་གླ་དེ་ཚང་མ་ཕར་ལས་ཀ་དེ་ཚང་མ་ཕར་སྤངས་ནས་ཟེར་ན་འདྲ་འདུག་མ་བཞག་པའི་ཐོག་ནས་ཁོ་རང་སྐུ་ལས་རབ་དང་རིམ་པ་མང་པོ་ཞིག་བསྐྱོན་ཡོད་དེ་སྐབས་ལ་རེད་བ། ད་ནིའུ་ཡོག་གི་སྙན་ཞུ་ཚང་མ་གི་གཟིགས་གཟིགས་པར་ཞུ་མཁན་ཚོ་གི་རེད་བ། མཁྱེན་མཁྱེན་པ་རེད། དེའི་སྐབས་ལ་རེད། ག་འདྲ་བྱུང་ཡོད་མེད། དེ་ག་གཞིར་བཟུང་གི་ཨ་ནི་སྤྱི་ཟུར་བསྟན་འཛིན་འཇིགས་མེད་ལགས་ཀྱི་ལམ་སྟོན་གཞིར་བཟུང་ལ་ཡ་ས་གནས་ཀྱི་གཞོན་ནུ་རེད། བུད་མེད་རེད། བོད་རང་བཙན་སློབ་ཕྲུག་ཚོགས་པ། ང་ཚོ་འདུག་སེ་མཉམ་རུབ་ཀྱི་ཐོག་ནས་ནུས་པ་མཉམ་རུབ་ཀྱི་ཐོག་ནས་ཡ་གཞི་རྒྱ་ཆེ་བའི་ལས་འགུལ་འདི་ཧ་ལས་པ་ཅིག་སྤེལ་ཐུབ་པ་བྱུང་རེད། ཨ་རི་ནང་ཐེངས་དང་པོ་ཅིག་ཕི་ལ་ཌེལ་ཕ་ནས་ནིའུ་ཡོག་བར་ལ་ཡ། དེའི་སྐབས་ལ་སོ་སོ་རང་ཉིད་ངོས་ནས་ཡ་རྣམ་པ་ཚོ་ལ་ཡ་དྲ་རྒྱའི་མདུན་ལམ་ལ་ཟེར་ཡ་ཡོད་རེད། རེད་བ། དེའི་སྐབས་ལ་སོ་སོའི་ངོས་ནས་ཡ་འཐབ་གྲོགས་གཅིག་པ་ཚོ་ལ་ཡ་བསམ་འཆར་ཟེར་འདྲ་འདུག་གོ་བསྡུར་གྱི་ཐོག་ནས་ཡ་ང་ཚོ་འདུག་ཞིག་སྤེལ་ཐུབ་པ་བྱུང་བ་རེད། རེད་བ། ད་ཚོགས་འདུ་དེའི་སྐབས་ལ་རེད་ད། རྣམ་པ་ཚོ། གཞི་རྒྱ་ཆེ་བའི་ལས་འགུལ་དེ། དེ་འདྲ་ཞིག་སྤེལ་དགོས་འདུག་ཞུ་དུས་ག་ལ་ཡ་དེའི་སྐབས་ལ་ཡ་ནིའུ་ཡོག་གི་ཚོགས་གཙོ། སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐལ་བཟང་ཚེ་རིང་ལགས་ཀྱིས་དངོས་གནས་ང་ཚོ་ལོ་གཅིག་ལ་ཐེངས་མ་ཉི་མ་གཅིག་ད་འདི་སྤེལ་མ་ཐུབ་མི་འདུག་བ། རེད་བ། དེའི་སྐབས་ལ་ཡ་ང་ཚོ་ཅིག་སྐད་ཆ་བྱུང་བ་རེད། ད་ད་ལན་ཁོ་རང་གིས་དངོས་གནས། གཙོས་པའི་གི་ད། རྒྱུན་ལས་རྣམ་པ་ཚོ་གིས། དུས་ཚོད་ཟེར་ན་འདྲ་འདུག་ཛ་དྲག་པོ་དེ་འདྲ་ཅིག་བཟུང་ནས་གོ་སྐབས་དེ་འདྲ་ཅིག་བཟུང་ནས་ཟེར་ན་འདྲ་འདུག་ད་ནི་དངོས་གནས་ནིའུ་ཡོག་ལ་ཡ། གཞིས་བྱེས། མི་མང་ཡོངས་ལ་ཟེར་ན་འདྲ་འདུག་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞལ་ཆེམས་རེད། རེད་བ། དངོས་གནས། དེ་ག་ནང་བཞིན་གྱི་མི་མང་འཆམ་མཐུན་གྱི་ཐོག་ནས་ཟེར་ན་འདྲ་འདུག་དེ་གི་ཐོག་ལ་ཡ་དངོས་གནས་ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་གོ་སྒྲིག་འོག་དེ་ལ་ཡ་སྤེལ་ཐུབ་པ་དེ་དངོས་གནས་རྗེས་སུ་ཡི་རང་དང་དེ་ག་ནང་བཞིན་གྱི་དེ་གི་ཐོག་ལ་ཡ། ད། དེའི་སྐབས་ལ་ཡ་ང་ཚོ། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་འདུ་འདིའི་ནང་ལོགས་ལ་ཡ་ས་གནས་ཕལ་ཆེར་30་ལྷག་ཞིག་འཛོམས་ཡོད་རེད། རེད་བ། ས་གནས་30་ཁག་འདི་ནང་ཚོ་འདི་གང་ང་ཚོ་གཏན་འབེབས་བཞག་པ་རེད། རེད་བ། ད་ད་ལྟའི་ཆ་ལ་རེད་ད་རྣམ་པ་ཚོ། ནིའུ་ཡོག་ས་གནས་སྤྱི་མཐུན་ཚོགས་པའི་གི་གོ་སྒྲིག་འོག་ལ་ཡ་ལས་གཞི་ཆེན་པོ་ཅིག་དེ་འདྲ་སྤེལ་ཡོང་དུས་གང་ལ་ཡ་ད་ལྟའི་ཆ་ལ་ཡ་རྒྱབ་སྐྱོར་གནང་མཁན་དེ་ཁེ་ན་ཌ་གི་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་གཙོ་བདེ་སྐྱིད་ཤུག་ལ་ལགས་ཀྱིས་གསལ་བསྒྲགས་ཤིག་སྤེལ་གནང་སོང་བ། དེའི་ཐོག་ལ་ཡ་རྒྱབ་སྐྱོར། གདུང་སེམས་མཉམ་སྐྱེད་ཟེར་ན་འདྲ་འདུག་ས་ཁེ་ན་ཌ་ནས་རེད་ད་རྣམ་པ་ཚོ། རྒྱལ་ཁབ་གཞན་ཞིག་ནས། རེད་བ། རྒྱལ་ཁབ་གཞན་ཞིག་ནས། ཕལ་ཆེར་ད། བྷ་སི་ཟེར་བ་རེད་བ་ང་རང་ཚོ། དེ་འདྲ་ཕལ་ཆེར་གཉིས་གསུམ་ཅིག་ཕ་ནས་གོ་སྒྲིག་ཞུས་ནས་ཡ་དེའི་ཐོག་ལ་ཡ་མཉམ་ཞུགས་གནང་གི་འདུག་བ། ཧ་ལས་པ་ཡག་པོ་རེད་བསམ་གི་འདུག་རེད་བ། ངའི་བསམ་པ་ལ་ཡ། གཞན་གྱི་ས་གནས། དངོས་གནས་ང་ཚོ་འདི་སྐབས་ལ་ས་གནས་31་ཅིག་འཛོམས་པ་རེད་དེ། ང་ཚོ་གི་གཏན་འབེབས་འདི་འདྲ་ཞིག་བྱས་ཡོད་རེད། གཞི་རྒྱ་ཆེ་བའི་ལས་འགུལ་ཅིག་རེད་བ། ས་གནས་གཞན་ནས་ཡ་ད་ལྟའི་ཆ་ལ་ཡ། ཟེར་ན་འདྲ་འདུག་ད་ཚོགས་པའི་གི་ཚོགས་གཙོའི་ངོས་རྣམ་པ་སུ་འདྲ་ཅིག་གིས་དེའི་ཐོག་ལ་ཡ་མཉམ་ཞུགས་གནང་གི་ཡིན་ཟེར་ནས་སོ་སོ་གི་དྲ་རྒྱའི་ཐོག་ལམ་མདུན་ལམ་བརྒྱུད་ནས་ཡ་ཅིག་གི་མཁྱེན་རྟོགས་བྱུང་མ་སོང་། ཤེས་མ་སོང་རེད་བ། བདེ་སྐྱིད་ཤུག་ལ་མ་གཏོགས་ཀྱི། བདེ་སྐྱིད་ཤུག་ལ་ལགས་ཀྱིས་དངོས་གནས་དྲིལ་བསྒྲགས་ཆེན་པོའི་ངང་ནས་ཡ་མོ་རང་གིས་གསལ་ཞིང་རྒྱས་པ་ཅིག་དྲིལ་བསྒྲགས་ཅིག་གནང་སོང་། དངོས་གནས་ཐུགས་རྗེ་གནང་ཞུ་ཡིན་རེད་བ། གཞན་ས་གནས་སུ་འདྲ་ཅིག་གིས་ད་ལྟ་བར་ལ་ཡ་གནང་མ་སོང་། རེད་བ། དེ་གནང་དགོས་དེ་དཔེ་གལ་ཆེན་པོ་རེད་ཟེར་འདུག་ག་ལ་འདུག་ག་ལ། ང་ཚོ་དེ་དུས་ཚོད་དེ་སྒུག་བསྡད་ཡ་མ་རེད་བ། 2028་དེ། དེ་ཡིན་དུས་གང་ལ་ཡ་སོ་སོའི་ངོས་ནས་ཡ་ན་ཏྲ་མི་ཊིང་སྐབས་ལ་ཡ་ག་རེ་བྱུང་བ་ཅིག་རེད། འདི་རྣམ་པ་ཚོ་ལ་ཡ་མཁྱེན་རྟོགས་རང་གི་ཆེད་དུ་ཞུ་གི་འདོད་པ་བྱུང་སོང་རེད་བ། དེ་འདྲ་ཅིག་གང་ལ་ཟེར་དུས་ག་ལ་གཞི་རྒྱ་ཆེ་བའི་ལས་འགུལ་ཅིག་སྤེལ་གྱི་ཡོད་རེད། དེ་ནང་ལ་ཡ་གཟིགས་ཤོག་དུས་ཚོད་ངེས་མེད་ལ་མ་ལྟོས་པའི་དུས་ཚོད་དེ་འདྲ་ཅིག་ཟིན་ཡོང་དུས་གོ་སྐབས་བཟང་པོ་ད་ནས་དངོས་གནས་གསུམ་གོ་སྐབས་ཟེར་ན་འདྲ་འདུག་མི་མང་གི་མཉམ་རུབ་ཀྱི་ནུས་པ་མཉམ་རུབ་ཀྱི་ཟེར་ན་འདྲ་འདུག་རེད་བ། དངོས་གནས་དེ་འདྲ་ཅིག་གལ་ཆེན་པོ་ཅིག་ལ་བཞག་ནས་དེ་གི་ཐོག་ལ་ཡ་དངོས་གནས་རྒྱབ་སྐྱོར་གནང་དགོས་དེ་དཔེ་གལ་ཆེན་པོ་རེད་བ། དེ་ཡིན་དུས་གང་ལ་ཡ་དེ་ང་རང་ཚོ་མི་རེ་ངོ་རེ་ཁེ་ཕན་ཆེད་དུ་མ་རེད་བ། དྲང་པོ་ཞུས་པ་ན། དེ་ཡིན་དུས་ག་ལ་ཚང་མའི་ལོག་གི་ཅིག་འགན་ཞིག་འཁྱེར་ནས་ད་ལན་ནིའུ་ཡོག་གི་གཞི་རྒྱ་ཆེ་བའི་ལས་འགུལ་དེ་ལ་ཡ་དངོས་གནས་ཡོང་རྒྱུ་ཕྱི་ཟླ་8་པའི་གི་ཏ་རིག་12་རེད། ད་རྣམ་པ་ཚོ་དེ་གི་ཐོག་ལ་ཡ་མཉམ་ཞུགས་བྱེད་དགོས་དེ་དཔེ་གལ་ཆེན་པོ་ཅིག་རེད། རེད་བ། དེ་ཉེ་འགྲམ་ལ་དམིགས་བསལ་གྱི་དེ་ཉེ་འགྲམ་ལ་བཞུགས་པའི་གི་ང་རང་ཚོ་བོ་སི་ཊོན་རེད། དེ་ག་ནང་བཞིན་གྱི་ཁེ་ན་ཊི་ཀཊ། ཝར་ཇི་ནི་ཡ། ཌི་སི། ཨ་ནི་ཕི་ལ་ཌེལ་ཕི་ཡ་མང་པོ་ཡོད་རེད། དེ་ཉེ་འགྲམ་ལ་བཞུགས་ཆུ་ཚོད་གཉིས་གསུམ་གྱི་ད་ག་སོ་རེད། ཐག་རྒྱང་ལོས་ཟེར་ན་ཆུ་ཚོད་གཉིས་གསུམ་ཞིག་རེད་བ། ད་མོ་ཊ་བཏང་ཡོད་ན་ཆུ་ཚོད་4་ཡིན་གྱི་རེད། འགའ་ཤས་མང་ན་རེད་བ། དེ་ཉེ་འགྲམ་ལ་བཞུགས་པའི་དམིགས་བསལ་གྱི་བོད་མི་ཚོ་དེའི་ཉིན་མོ་དེ་ལ་མཉམ་ཞུགས་གནང་དེ་དཔེ་གལ་ཆེན་པོ་ཞིག་མཐོང་སོང་བ། དེ་གི་ཐོག་ལ་ཡ་སོ་སོའི་ངོས་ནས་ཡ་དངོས་གནས་རེ་སྐུལ་ཞུ་ཡས་དེ་འདི་ཡིན་རེད་བ། རྣམ་པ་ཚོ་ལ་དམིགས་བསལ་གྱི་ད་རིང་བོད་རིགས་ ནིའུ་ཡོག་ནིའུ་ཇར་སི་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་གོ་སྒྲིག་འོག་དེ་ལ་ཡ་དངོས་གནས་ཀེ་ན་ཌ་གི་སྤྱི་མཐུན་ཚོགས་པའི་གི་ནང་བཞིན་ཅིག་དེའི་ཐོག་ལ་ཡ་མཉམ་ཞུགས་གནང་རོགས་གནང་། ཉེར་བ་དེ་ངས་ཀྱི་རྣམ་པ་ཚོར་ཞུ་ཡས་ཡིན། དེ་བཞིན་གྱི་ད་ཐག་རྒྱང་པོ་ད་ང་ཚོ་འདྲ་བོ་བྱས་ན་དཔེ་ཐག་རྒྱང་པོ་ཞེ་པོ་ཅིག་རེད། གནམ་གྲུ་ཁོ་རང་ལ་ཆུ་ཚོད་6་ཙམ་འཕུར་དགོས་ཀྱི་རེད་རྣམ་པ་ཚོ་རེད་བ། ད་དེ་ནང་བཞིན་གྱི་ས་གནས་ཐག་རྒྱང་ས་ནས་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་རེད། དེ་ནང་བཞིན་ཚོགས་གཞོན་རེད། གང་རུང་ཅིག་ཕ་ན་ལ་ཡ་དངོས་གནས་ས་གནས་ཀྱི་ཟེར་ན་འདྲ་འདུག་ཚབ་བྱས་ནས་ཕེབས་ཐུབ་ན་ཡག་པོ་འདུག་བསམ་པ་ཅིག་དེའི་ཐོག་ལ་དྲ་རྒྱ་དེའི་མདུན་ལམ་ནས་རྣམ་པ་ཚོ་ལ་ཡ་ངེད་ཀྱིས་རེ་སྐུལ་ཞུ་གི་ཡོད་རེད་བ། དེ་ཕེབས་དགོས་ལ་ངེད་དཔེ་གལ་ཆེན་པོ་རེད་ལ། དངོས་གནས་བྱས་པ་ཡིན་ན་རེད་བ། དེ་ཡིན་དུས་གང་ལ་ཡ་ངེད་ཀྱི་ས་གནས་ཐག་རྒྱང་པོ་ལ་བཞུགས་མཁན་རྣམ་པ་ཚོ་གིས་དངོས་གནས་དེ་ཞིག་གནང་རོགས་གནང་ཞུ་ཡ་ཡིན་རེད་བ། གང་ཐུབ་ཐུབ་ཚོགས་གཙོ་ཚོགས་གཞོན་སུ་འདྲ་ཅིག་རྒྱུན་ལས་སུ་འདྲ་ཅིག་ཕེབས་ཐུབ་ན་དེ་ང་རང་ཚོ་ངོ་བོ་གི་ས་གནས་ཀྱི་ངོ་བོ་གི་ཅིག་ཆགས་འགྲོ་གི་རེད་བ། དེ་ཡིན་དུས་ངེས་པར་དུ་གལ་ཆེན་པོ་ཞིག་མཐོང་སོང་། ད་ཉེ་འགྲམ་ལ་བཞུགས་པའི་གི་ད་མི་མང་གང་མང་མང་ཅིག་ཕེབས་ཐུབ་ན་དཔེ་ཡག་པོ་རེད་བ། དེ་ཅིག་ཞུ་ཡི་ཡིན་རེད་བ། དེ་བཞིན་གྱི་དེ་ནི་ད་ང་རང་ཚོ་དངོས་གནས་ས་ཐག་རྒྱང་པོ་ཟེར་ན་འདྲ་འདུག་ད་ཨ་རི་ནང་ལོགས་ལ་དེ་ག་ནང་བཞིན་གྱི་འཛམ་གླིང་ཡུལ་གྲུ་ཁག་ལ་ཡང་བཞུགས་པའི་གི་ང་རང་ཚོ་ད་ཁ་སང་ནས་རྣམ་པ་ཚོ་ལ་ཞུས་དང་ཞུ་བཞིན་པ་ཡིན། དྲ་རྒྱའི་མདུན་ལམ་ཡིན་དུས་ག་ལ་ཡ་ད་ང་ཚོ་གི་དྲ་དམག་རྒྱག་དགོས་རེད། ཚང་མ་ལོ་ལག་པ་ལ་ཡ་ལག་ཐོགས་ཁ་པར་ཡོད་རེད་བ། དེ་ནི་ང་ཚོ་གི་བརྒྱུད་སྐུལ་ག་འདྲ་བྱེད་དགོས་ཀྱི་འདུག་དྲ་རྒྱའི་མདུན་ནས་ཡ་རེད་བ། ག་འདྲ་སྤེལ་དགོས་ཀྱི་འདུག་ཕྱིའི་མི་ལ་ཡ་ག་འདྲ་བྱེད་དགོས་ཀྱི་འདུག་དེ་དཔེ་གལ་ཆེན་པོ་རེད་བ། དེ་ཡིན་དུས་གང་ལ་ཡ་རྣམ་པ་ཚོ་གང་མང་མང་ཅིག་ཕེབས་ཐུབ་རེད་བསམ་པ་ཅིག་སོ་སོའི་ངོས་ནས་ཡ་རེ་སྐུལ་དང་མ་ཟད་པའི་གི་ཚོར་བ་དེ་འདི་འདྲ་བྱུང་སོང་། དེ་བཞིན་གྱི་དེ་ནི་ས་གནས་ཐག་རྒྱང་པོ་ཁག་ནས་ཡ་དངོས་གནས་སྤྱི་མཐུན་ཚོགས་པ་ཁག་གི་ད་རྒྱུན་ལས་ཚོགས་གཙོ་ཚོགས་གཙོ་གཙོས་པའི་སུ་འདྲ་ཅིག་ཕེབས་ཐུབ་ན་ཡག་པོ་འདུག་བསམ་པ་ཅིག་དེ་འདྲ་ཅིག་བྱུང་སོང་། གང་ལ་ཟེར་དུས་གང་ལ་ཡ་དངོས་གནས་ད་ལན་ང་རང་ཚོ་དུས་ལ་སླེབས་ཤག་ཟེར་བ། དངོས་གནས། ད་དུས་ཚོད་འདི་འདྲ་ཅིག་ཉག་ཕྲ་པོ་འདི་འདྲ་ཅིག་སྐབས་ལ་ཡ་དངོས་གནས་ང་རང་ཚོ་གི་ད་ཅིག་བྱེད་དགོས་དེ་གལ་ཆེན་པོ་རེད། དེ་ག་ནང་བཞིན་གྱི་ད་དེའི་གོང་དུ་བྱུང་ནས་དུས་ཚོད་སྒུག་བསྡད་ཡ་མ་རེད། ཉི་མ་དང་ཉི་མ་ཆུ་ཚོད་ཆུ་ཚོད་འགྲོ་བཞག་གི་ཡོད་རེད། འཛམ་བུ་གླིང་འདི་ལ་བབས་པའི་ཁྲིམས་དང་མ་ཁྲིམས་ཚང་མ་འགྱུར་བ་ཞིག་འགྲོ་གི་ཡོད་རེད། ཉིན་མཚན་མེད་འགྱུར་བ་བཏང་འགྲོ་གི་འདུག་ད་ཨ་རི་ནང་ལ་རྣམ་པ་ཚོས་མཁྱེན་མཁྱེན་རེད་བ། དེ་འདུག་ད་ང་ཚོས་གོམ་པ་དུས་ལ་ག་འདྲ་ཞིག་རྒྱག་དགོས་ཀྱི་འདུག་རེད་བ། གང་མགྱོགས་མགྱོགས་ག་འདྲ་ཞིག་རྒྱག་དགོས་ཀྱི་འདུག་རེད་བ། འགྱུར་བ་ག་འདྲ་ཞིག་བཏང་དགོས་ཀྱི་འདུག་དེ་ག་ནང་བཞིན་གྱི་ད་གྲོས་ཚོགས་ར་བའི་ནང་ལ་བཀའ་མོལ་བྱུང་ཡོད་རེད་བ། ད་ད་ལྟ་བར་ལ་ཡང་ང་རང་ཚོ་གི་འཚེ་མེད་ཞི་བའི་ལམ་ཟེར་ན་འདྲ་འདུག་ལམ་དབུ་མའི་ཟེར་ན་འདྲ་འདུག་ཨ་ནི་རྒྱ་བོད་ཀྱི་གྲོས་མོལ་གྱི་ཐོག་ལ་ཡང་ད་ལྟ་བར་སྒུག་ནས་བསྡད་པ་རེད་དེ། ད་ལྟ་བར་ལ་ཡང་ང་རང་ཚོ་གཅིག་གི་དོན་དག་གྲུབ་པ་ཅིག་གང་བྱུང་ཡོད་མ་རེད་བ། དེ་ཡིན་དུས་གང་ལ་ཡང་ད་ཁ་སང་ང་རང་ཚོའི་སྤྱི་ཚོགས་དྲ་ལམ་ཟེར་འདུག་བ། སྲིད་སྐྱོང་གིས་ད་རྒྱ་མི་གིས་ཡ་མ་བྱས་བྱས་མཁན་མི་འདུག་ལ། ད་ང་ཚོ་འདི་ལ་སྒུག་བསྡད་ཡ་མ་རེད། དེ་ཡིན་དུས་གང་ལ་ང་རང་ཚོ་གིས་གོ་སྐབས་ཤིག་བཟུང་ནས་ཡ་ད་གོམ་པ་མདུན་ལ་གསར་བ་ཅིག་ག་འདྲ་རྒྱག་དགོས་ཀྱི་འདུག་རེད་བ། དེ་ཡིན་དུས་གང་ལ་འགྱུར་བ་བཏང་དེ་དཔེ་གལ་ཆེན་པོ་རེད། རེད་བ། གྲོས་ཚོགས་ནང་ལ་བཀའ་མོལ་རབ་དང་རིམ་པ་བྱུང་ཡོད་རེད། ད་ང་རང་ཚོ་དངོས་གནས་འགྱུར་བ་བཏང་ཡག་དུས་ཚོད་ཅིག་སླེབས་ཤག་ང་རང་ཚོ་གི་ཐབས་ལམ་གྱི་ཐོག་ལ་ཡ་དེ་འདྲ་ཞིག་ཞུ་ཡག་གི་འདོད་པ་བྱུང་སོང་རེད་བ། རྣམ་པ་ཚོ་ལ་ཡ། དེ་ཡིན་དུས་གང་ལ་ཡ། དེ་ནས་མཐའ་མ་དེ་ལ་ཡ་དངོས་གནས་ད་ང་རང་ཚོ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞལ་ཆེམས་དེ་ཡིད་ལ་བཅངས། ང་རང་ཚོ་བོད་རྒྱལ་ཁབ་འདི་རང་བཙན་གཙང་མ་ཞིག་རེད། 59་སྔོན་ལ་རེད་བ། ཕྱིས་སུ་ད་རྒྱ་མི་གི་བཙན་གཡོག་བྱས་ནས་ང་རང་ཚོ་ཚང་མ་ལོ། དམིགས་བསལ་གྱི་ད་ང་དང་ང་འདྲ་བ་ཚང་མ་ལོ་ཕ་མ་ཚང་མ་ལོ་སོ་སོ་གི་ནང་དང་བཅས་པ་ཕ་མ་དང་སྤུན་མཆེད་ཚང་མ་ལོ་ཅིག་ཁ་བྲལ་དགོས་པ་ཅིག་ཨ་ནི་སྐྱབས་བཅོལ་ལ་དུས་སུ་འཇོག་དང་གཞི་བཟུང་གི་ད་ང་རང་ཚང་མ་ལོ་ཅིག་འགན་ཞིག་ཁྱེར་གཉིད་ཞིག་སད་ནས་དངོས་གནས་ད་ལན་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཚང་མ་ལ་གཉིད་ཞིག་སད་པ་རེད་བ། དེ་ཡིན་དུས་གང་ལ་ཡ་ད་བྱེད་ཤོག་རེད་བ། ཁོ་རང་གིས་ང་རང་ཚོ་ལ་ཡ་དངོས་གནས་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ང་རང་ཚོ་ལ་ཡ་ད་བོད་ཀྱི་འཐབ་རྩོད་ཀྱི་དོན་ལ་ཡ་ཐབས་ལམ་གསར་བ་ཅིག་ཟེར་ན་འདྲ་འདུག་གཉིད་སད་ན་འདྲ་འདུག་ཨ་ནི་ཚོར་བ་གི་ཆེད་དུ་འདྲ་འདུག་ཁོ་རང་གིས་དེ་འདྲ་ཅིག་གི་ང་རང་ཚོ་ལ་ཡ་ལམ་སྟོན་དང་མ་སོང་ལུང་ཅིག་བཞག་ནས་ཁོ་རང་དུ་ཞིག་ང་རང་ཚོ་གི་འཇིག་རྟེན་འདི་ནས་ཡ་ཁོ་རང་གི་བོད་གཞིས་བྱེས་བོད་མི་ཡོད་དོ་ཅོག་གི་ཟེར་འདྲ་འདུག་བོད་རྒྱལ་ཁབ་ཀྱི་ཆེད་དུ་ཟེར་འདྲ་འདུག་ཁོ་རང་གི་སྐུ་ལུས་འདི་མེ་མཆོད་ཅིག་ཕུལ་བ་ཅིག་སོ་སོ་ངོས་འདི་འདྲ་ཅིག་ཞུ་བསྡད་ཀྱི་ཡོད། མེ་སྲེག་ཟེར་ན་ཅིག་ཚིག་དེ་མ་འདྲ་བ་ཅིག་མཐོང་འདུག་སྟེ་སོ་སོའི་ངོས་ནས་ཡ་མེ་མཆོད་ཅིག་ཕུལ་ནས་ཟེར་འདྲ་འདུག་ཁོ་རང་གིས་ང་རང་ཚོ་བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་ཆེད་དུ་ཡ་ཁོ་རང་གིས་ད་ལུས་འདི་ཡ་མཆོད་མེ་ཕུལ་བ་རབ་ཅིག་ཆགས་རེད་བ། དེ་ཡིན་དུས་གང་ལ་ཡ། རྣམ་པ་ཚོ་ལ་ཡ་དེ་འདྲ་གི་ཞུ་འདོད་པ་བྱུང་སོང་། མཐའ་མ་དེ་ལ་ཡ་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། རྣམ་པ་ཚོ་ལ་དེ་འདྲ་གི་ཞུ་གི་འདོད་པ་བྱུང་སོང་། ཚང་མ་ལོ་དེ་ཡིད་ལ་བཅངས་རོགས་གནང་ཞུ་ཡིན། ཐུགས་རྗེ་གནང་།